བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ལེགས་བཤད་འཕྲུལ་གྱི་དྲ་བའི་ལེའུ་10་པ་དེ་མར་ཞུ་གི་ཡིན། ད་དེ་རིང་གི་ང་རང་ཚོའི་ནང་དོན་འདིའི་ནང་ལ་གཙོ་བོ་རྒྱུད་བཞི་ལ་བརྟག་པ་བྱེད་ཐབས། དེའི་ནང་ལོགས་ནས་ཨ་ནི་རང་གཞན་གཉིས་ཀའི་སྐྱོན་བརྗོད་བྱེད་ཐབས་ཟེར་ཡ་སྐོར་དེ་གཙོ་བོ་གསུངས་ཡོང་གི་འདུག་ཞུ་ཡ་བྱས་ལ། ད་ཁ་སང་ང་རང་ཚོས་བརྒྱད་པ་དང་དགུ་པའི་ནང་ལོགས་ལ་གཞན་ལ་ལྟོས་པའི་བརྟག་པ་བྱེད་ཐབས་དང་རང་ལ་ལྟོས་པའི་བརྟག་པ་བྱེད་ཐབས་ཀྱི་ནང་དོན་གཉིས་གསུངས་པ་རེད་པ། ད་དེ་རིང་རང་གཞན་གཉིས་ཀའི་གི་ད་རྒྱུན་གྱི་གཤིས་རྒྱུད་ད་ག་ནང་བཞིན་ལུས་ངག་གི་སྤྱོད་ལམ་འཁྱེར་སྟངས་ལས་ཀ་བྱེད་སྟངས་འོ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། འདི་མར་དབུ་འཛུགས་ཞུ་གི་ཡིན། ད་དང་པོ་དེ་གཙོ་བོ་ག་རེ་གསུངས་འདུག་ཞུས་པ་ཡིན་ན་དེ་གསུངས་འདུག་བ། མི་དགའ་བྱམས་སྡང་སྤྱོད་པ་ལ་རག་ལས་པ་ཡིན། སྤྱོད་པ་གཟོབ་ཟེར། ད་དེ་ང་རང་ཚོའི་ནམ་རྒྱུན་འཚོ་བ་དངོས་ཀྱི་ནང་ལ་ཁྱེར་བ་ཡིན་ན། མི་དགའ་བྱམས་སྡང་སྤྱོད་པ་ལ་རག་ལས་པ་ཡིན། སྤྱོད་པ་གཟབ་གཟབ་བྱེད་ཟེར་ཡ་དེ་འཚོ་བ་དང་འབྲེལ་བྱས་ཞུས་ན་ག་འདྲས་ཅིག་ལ་རེད་ཞུས་པ་ཡིན་ན། ད་སྤྱིར་བཏང་ང་རང་ཚོ་ནམ་རྒྱུན་མི་ཟེར་ཡ་དེ་རེད་འདུག་ག་ལ། རིན་ཐང་བསྐྲུན་མཁན་དེ་སོ་སོས་བསྐྲུན། རིན་ཐང་རྒྱབ་ཡ་དེ་མི་གིས་རྒྱབ་ཟེར་ཅིག་ད་ང་རང་ཚོ་འཚོ་བ་དངོས་ནང་ལོགས་ལ་ཡོང་གི་ཡོད་རེད་པ། དཔེར་ན་ང་ཡག་པོ་ཡིན། ང་བཟང་པོ་ཡིན། ང་མཁས་པ་ཡིན། ང་འཇོན་ཐང་ཆེན་མོ་ཡིན། ཨ་ནི་ང་མཐོ་པོ་ཡིན། ང་མཚན་སྙན་གྲགས་ཆེན་པོ་ཡིན། ང་མི་བཟང་པོ་ཡིན། ཨ་ནི་གཤིས་ཀ་ཡག་པོ་ཡོད། སེམས་ཀུན་སློང་གཙང་མ་ཡིན་ཟེར་ཡ་དེ་འདྲས་སོ་སོས་སོ་སོར་འགྲེལ་བཤད་རྒྱག་ཡ་ཅིག་ཡོད་རེད་པ། ད་དེ་སྤྱིའི་ཆ་ནས་ང་རང་ཚོ་མི་གང་ག་ལ་རྒྱུན་ལྡན་ནས་ད་གོམས་གཤིས་དེ་ཡོད་པའི་བཟོ་ཅིག་རེད་འདུག་ག་མཐར་གཏུགས་ན་སོ་སོ་ཡག་པོ་ཡིན་ཟེར་དེ་གང་ག་འགྲོ་གི་ཡོད་རེད་པ། ད་ཡིན་ནའི་ལས་ང་རང་ཚོའི་འཚོ་བ་དངོས་ཀྱི་ནང་ལོགས་ལ་ཡང་དག་པའི་རིན་ཐང་བསྐྲུན་ཡོང་དུས་གོང་ཐང་མིས་འཇལ་གྱི་རེད་ཟེར་ཡ་དེ་ཡག་ཤོས་རེད་འདུག་ག་ལ། དེ་ཡིན་དུས་ང་རང་ཚོས་ད་ཅིག་སོ་སོའི་ངོས་ནས་ཨ་ནི་མ་འཆུག་པ་བྱེད་སྟངས་རེད་པ། སློབ་སྦྱོང་བྱེད་དགོས་ས་ལ་སློབ་སྦྱོང་བྱེད། ལག་ལེན་འགེལ་དགོས་ས་ལ་ལག་ལེན་འགེལ། ཨ་ནི་འབད་བརྩོན་བྱེད་དགོས་ས་ལ་འབད་བརྩོན་བྱེད་པ། ཨ་ནི་སྤྱི་ཕན་གྱི་ལས་ཀ་བྱེད་ས་ལ་སྤྱི་ཕན་གྱི་ལས་ཀ་བྱེད། སེམས་པ་བཟང་པོ་བྱེད་དགོས་ས་ལ་སེམས་པ་བཟང་པོ་བྱས་པ་ཡིན་ན། ཨ་ནི་རིན་ཐང་དེ་སའི་ས་འོག་ལ་ཡོད་ནས་འོད་ནམ་མཁའ་ལ་སླེབས་པ་ནང་བཞིན་བྱས་རྗེས་མོ་བ་ཟེར་ནས་ལས་མི་གིས་རྒྱབ་ཀྱི་རེད། གཅིག་དེ་རེད་པ། གཉིས་ཐོག་ནས་ཨ་ནི་ད་ལྟ་འདི་གསུངས་ཡོང་འདུག་ག་མི་དགའ་བྱམས་སྡང་སྤྱོད་པ་ལ་རག་ལས། སྤྱོད་པ་གསུང་ཡ་དེ། ང་རའི་བསམ་ཚུལ་བྱས་ན་ལེགས་བཤད་འདི་སྡོམ་ཚིག་ཆེན་པོ་ཅིག་རེད་ཤག་བསམ་གྱི་འདུག་རེད་པ། ད་ང་རང་ཚོ་ནམ་རྒྱུན་མི་ཡག་པོ་བྱེད་དགོས་རེད། མི་བཟང་པོ་བྱེད་དགོས་རེད། ཨ་ནི་ཀུན་དང་མཐུན་པ་བྱེད་དགོས་རེད། དེ་འདྲས་གསུང་གི་ཡོད་རེད་པ། མདོར་ན་མི་ཡག་པོ་དང་མི་བཟང་པོ་བྱེད་དགོས་རེད་ཟེར་ཡ་དེ། ཕ་མས་བུ་ཕྲུག་ལ་སློབ་གསོ་ཞིག་སྐྱོན་པ་ཡིན་ནའི་རེད། ད་ག་ནང་བཞིན་དགེ་བའི་བཤེས་གཉེན་གྱིས་རང་ཉིད་ཀྱི་དགེ་ཕྲུག་ལ་སློབ་གསོ་ཞིག་སྐྱོན་པ་ཡིན་ནའི་རེད། མདོར་བསྡུས་ན་མི་ཆོས་གསུང་དགོས་ཀྱི། དེ་འདྲས་ཀྱི་སློབ་གསོ་ཞིག་དུས་དང་རྣམ་པ་ཐམས་ཅད་དུ་སྐྱོན་གྱི་ཡོད་རེད་པ། འོ་ན་མི་ཡག་པོ་ག་འདྲས་བྱེད་དགོས་རེད། ག་འདྲས་ཅིག་ལ་མི་ཡག་པོ་ཟེར་གྱི་རེད་ལབ་དུས། ད་འདི་ལེགས་ཙམ་བསམ་བློ་མང་པོ་བཏང་དགོས་ཡ་ཅིག་རེད་འདུག་ག་འོ་རྙོག་པ་ལེགས་ཙམ་ཡོད་ཡ་ཅིག་བྱས་ཙང་དེ་ཡིན་དུས་ད་འོ་ན་མི་ཡག་པོ་ཟེར་ཡ་དེ་སེམས་ནང་ལ་ཡག་པོ་བསམ་ན་ཡག་པོ་རེད་པས་ཟེར་བ། ད་སེམས་ནང་ཡག་པོ་བསམ་ན་ཡག་པོ་ཡིན་པ་ཡིན་ན་ཨ་ནི་སེམས་ནང་བསམ་ཡ་དེ་ཡང་ལེགས་ཙམ་སྟབས་བདེ་པོ་འདུག་ག་དེ། མི་གང་ག་ལ་ཨ་ནི་ངས་སོ་སོས་དགའ་ཤོས་བྱེད་ཡག་གི་ཅ་ལག་རེ་རེ་སྤྲད་ཐུབ་ན་བསམ་ན་ཡང་མི་ཡག་པོ་རེད་པས་ཟེར་བ། ཡང་འོ་ན་མི་གང་ག་ལོག་ལ་ཁོ་རང་ཚོ་ག་རེ་བྱེད་སྙིང་འདོད་པ་ཡིན་ན་བྱེད་རུ་བཅུག་ཡ་བསམ་གྱི་འདུག་ལབ་ན་ཡང་འདི་མི་ཡག་པོ་ཆགས་ཀྱི་རེད་པས་ཟེར་བ། མདོར་བསྡུས་ན་སེམས་ནས་བསམ་ན་ཡག་པོ་རེད་པས། དེ་ལས་ང་རང་ཚོ་འདུག་སེ་ཡང་བསམ་བློ་བཏང་ཡ་མང་པོ་ཡོང་རྒྱུ་ཟེར་བ། ད་ཁ་ནས་སྐད་ཆ་བརྗོད་པ་ཡིན་ནའི་ལས། ད་སྐད་ཆ་སྙན་པོ་རྫིག་པོ་དེ་འདྲས་མང་པོ་གསུང་ཡ་ཡོད་རེད། ཡང་དེ་ཙམ་གྱིས་མི་ཡག་པོ་ཆགས་ན་ནི་སྐད་ཆ་བཤད་ཡ་དེ་སྟབས་བདེ་པོ་ཡིན་པའི་བཟོ་འདྲ་ཞིག་རེད་འདུག་ད་རྡོག་རྡོག་གཙོ་བོ་དཀའ་ངལ་འཕྲད་དེ་ག་པར་འཕྲད་ཀྱི་ཡོད་རེད་ལབ་སོང་ན་བྱ་སྤྱོད་ལ་འཁེལ་ཡ་དེ། ང་རང་ཚོ་བཀའ་གདམས་པའི་བཀའ་མོལ་འབྱུང་གི་ཡོད་རེད་པ། རྐྱེན་ངན་ཐུར་དུ་འབབ་དུས་ཐ་མལ་པ་ཟེར་ཡ་ཅིག་ད་ཁྱེད་རང་ལ་རྐྱེན་ངན་བར་ཆད་བྱུང་། ཨ་ནི་མི་གིས་རྒྱབ་བཤད་རྒྱབ། འདྲ་མ་འདྲ་ལབ། དེ་འདྲའི་བྱས་ཡོང་དུས་ཨ་ནི་ཁྱེད་རང་གི་ཀུན་སྤྱོད་དེ་ཏག་ཏག་བསྡད་ཀྱི་འདུག་གས། ནམ་རྒྱུན་སེམས་ནས་བསམ་ཡ་དེ་དང་ཁ་བདེ་པོ་བཤད་ཡ་དེ་ནང་བཞིན་ཡག་པོ་ཡོང་གི་འདུག་ན། ད་ཏན་ཏན་ཁྱེད་རང་བྱ་སྤྱོད་ལ་བསྟར་ཐུབ་ཀྱི་ཡོད་རེད། དེ་ཡོང་གི་མེད་ན་ཁྱེད་རང་སྦོ་ལོག་འགྲོ་གི་ཡོད་རེད། ད་དུང་མི་བཟང་ཆགས་བསྡད་ཡོད་མ་རེད། དེ་ཡིན་དུས་ང་རང་ཚོས་མི་བཟང་གི་ཚད་གཞི་དེ་ག་ནས་རྒྱབ་དགོས་པ་རེད་ལབ་སོང་ན། བྱ་སྤྱོད་དངོས་ཀྱི་ཐོག་ནས། བྱ་སྤྱོད་དངོས་ཀྱི་ཐོག་ལ་ད་ཁྱེད་རང་གིས་ལག་ལེན་སྐྱེལ་གྱི་འདུག་ག་རེད་པ། མི་བཟང་པོའི་བྱ་བ་བྱེད་ཀྱི་འདུག་གས། མི་བཟང་པོའི་སྤྱོད་པ་འཁྱེར་གྱི་འདུག་གས། དཀའ་ངལ་དང་བར་ཆད་ག་རེ་བྱུང་ནའི་ལ་ད་དུང་ཡང་རིག་པ་སྒྲིམ་བྱས་འགྲོ། དེ་འདྲ་གི་སྐབས་སུ་ཡག་པོ་བྱུང་ན་གཞི་ནས་ཨ་ནི་མི་ཡག་པོ་རེད་ཤག་ དེ་འདྲས་ཀྱི་ཚད་ཅིག་རྒྱབ་ཆོག་གི་ཡོད་ས་རེད། བྱས་ཙང་མི་དགེ་བྱམས་དང་སྤྱོད་པ་ལ་རག་ལས་ཟེར་འདུག་བ། སྤྱོད་པ་ཟེར་དེ་དངོས་གནས་གལ་ཆེན་པོ་རེད་ཤག་འདིའི་ཐོག་ལ་ད་ང་རང་གིས་འདི་ཅིག་མཐོང་མྱོང་ཡོད། ད་ལྟ་འདིའི་ནང་ལོགས་ནས། ཇུ་ཤི་མི་རིགས་ཀྱི་ལེགས་བཤད་ཅིག་གི་ནང་ལོགས་ནས་དེ་འདྲས་ཅིག་ཡོང་གི་འདུག་ཁོ་ཚོས་ད་ལྟ་མི་བཟང་པོའི་གི་ཚད་རྒྱབ་ཡ་དེ་ལ་ཨ་ནི་སེམས་ནས་བཟང་པོ་ལ་མི་བཟང་པོ་ཟེར་གི་མ་རེད། ཁ་ནས་བཤད་ཐུབ་ན་མི་བཟང་པོ་ཟེར་གི་མ་རེད། མདོར་བསྡུས་ན་ལག་ལེན་ལ་འཁེལ་ཐུབ་ཀྱི་འདུག་ན་འདི་ལ་མི་བཟང་པོའི་གི་ད་ཚད་གཞི་ཡོངས་སུ་རྫོགས་པ་ཚང་ཡོད་རེད་ཟེར་ཡ་གི་ལེགས་བཤད་ཞིག་འདུག་དེ་ཧ་ཅང་གི་སྣང་བ་འགྲོ་པོ་འདྲ་བ་ཞིག་འདུག་བ་ལ་ཏག་ཏག་དེ་འཁེལ་བསྡད་འགྱོ་ཆོག་དེ་འདྲ་རེད་ཤག་ད་ད་ལྟ་འདི་ནས་མ་མི་དགེ་བྱམས་དང་སྤྱོད་པ་ལ་རག་ལས་ཟེར་ཡ་དེ་གཙོ་བོ་ག་རེ་གསུང་བ་རེད་ལབ་ཡོང་དུས། ད་བྱམས་ཟེར་ལབ་ཡོང་དུས། བྱམས་བརྩེ་ཆེན་པོ། ཁོག་ཡངས་པོ། གཤིས་རྒྱུད་བཟང་པོ། འོ་དེ་འདྲ་ལ་གོ་དགོས་རེད། སྡང་ཟེར་ཡ་དེ་ད། སྡང་ཟེར་ཡ་དེ་ཨ་ནི་ལབ་ལབ་བཏང་མཁན། གཤེ་གཤེ་བཏང་མཁན། མི་སྙན་པ་བཟོས་མཁན། ཞེ་སྡང་ཕྲག་དོག་བྱེད་ས་འོ་དེ་ཚོ་ལ་སྡང་ཟེར་ཡ་དེ་ལབ་དགོས་ཡོད་རེད། བྱས་ཙང་སོ་སོ་རང་ཉིད་ལ་མི་དགེ་བྱམས་དང་མི་དགེ་སྡང་མ་སྡང་ཟེར་ཡ་དེ་ཁྱེད་རང་གི་ཀུན་སྤྱོད་བྱ་སྤྱོད་དངོས་དེ་ལ་རག་ལས་ཀྱི་ཡོད་རེད། བྱ་སྤྱོད་དངོས་དེ་ནས་བཟང་ཐོན་སོང་ན་ནི། མི་དེ་བྱམས་བརྩེ་ཆེན་པོ་བཟང་པོ་འདུག་ཟེར་མི་དགའ་སྡང་ཡོང་གི་རེད། བྱ་སྤྱོད་དངོས་དེ་ལ་ཡག་པོ་ཡོང་གི་མི་འདུག་ན་ནི་ཨ་ནི་མི་དགའ་དེ་སྡང་བ་དེ་ལ་ཚུར་ཁ་ཕྱོགས་བསྡད་ཀྱི་རེད། དེ་འདྲ་ཡིན་ཙང་གཙོ་བོ་དེ་སྤྱོད་པ་ལ་གཟབ་གཟབ་བྱེད་དེ་ཡོང་གི་ཡོད་རེད་པ་རེད་པ། བྱས་ཙང་འདི་གི་ཐོག་ནས་ང་རང་ཚོས་ད་ཅིག་སོ་སོའི་རིན་ཐང་གི་ཚད་གཞི་འཇལ་ཡ་དེ་བྱ་སྤྱོད་དངོས་ཀྱི་ཐོག་ནས་ག་ཚད་ཡོང་གི་ཡོད་མིན་དེ་སྡོམ་རྩིས་བཀོད་ན་ཏག་ཏག་ཐུབ་ཀྱི་ཡོད་ས་རེད། དེ་གཅིག་བྱས། ད་དེ་ནས། ཟབ་མི་ཟབ་ཁ་མང་ཉུང་ལ་བྱེད་པ་ཡིན། དོན་མེད་མ་སྨྲ་ཟེར། ད་མི་འདི་ཏན་ཏན་ཏིག་ཏིག་ཡོད་རེད་ཟེར་འབྱོར་བ་ནམ་རྒྱུན་ང་རང་ཚོས། མི་འདི་ཚད་མཐོ་པོ་ཡོད་རེད་ཟེར་སོ་ར་དེ་འདྲས་ཀྱི་བཀའ་མོལ་གསུང་གི་ཡོད་རེད། ད་མི་འདི་ལབ་པའི་གཞུག་གུ་སྤྱིའི་ཆ་ནས་ཏག་ཏག་ཆགས་འགྲོ་གི་རེད། གཏན་འཁེལ་འགྲོ་གི་རེད་ཟེར་ཡ་གི་ད་ཚད་འཛིན་ས་འབྱོར་རེད་པ། ཟབ་མི་ཟབ། འོ་དེ་ཚོ་ག་རེ་ལབ་ཡོང་དུས་ཁ་མང་ཉུང་ལ་བྱེད་ཀྱི་རེད། དུས་རྒྱུན་དུ་ཡིན་ལ་མིན་ལ་གང་ག་མ་བཤད་བསྡད་མཁན་བྱོས་ཡོང་མཁན་ཞིག་འདུག་ན་ད་ཁོས་བཤད་པ་ལ་གཏན་འཁེལ་འཁེལ་ཡོད་མ་རེད། སྐབས་འགའ་ལ་རེད་ཟེར། སྐབས་འགའ་མ་རེད་ཟེར། གང་ཡིན་ལབ་སོང་ན་ཁོ་རང་གཞན་མང་པོ་ཞེ་པོ་ཅིག་ཡོད་རེད་གསུང་གི་ཡོད་རེད། བྱས་ཙང་ཟབ་མི་ཟབ་དེ་ཁ་མང་ཉུང་ལ་བྱེད་ཀྱི་ཡིན། དེ་འདྲ་ཡིན་བསྡད་དུས་དོན་མེད་པ་དེ་དུས་ཀུན་ཏུ་སྐད་ཆ་མ་ཤོད་ཟེར། རབ་བྱུང་ན་དོན་དག་ག་རེ་ཡོད་པ་དེ་ལ་ཁ་ཕྱོགས་བྱས། སོ་སོའི་མི་ཚེའི་ཁ་ཕྱོགས་ཡིན་ནའི་རེད། བུ་ཕྲུག་གི་ཁ་ཕྱོགས་ཡིན་ནའི་རེད། ཁྱིམ་ཚང་གི་གནད་དོན་ཡིན་ནའི་རེད། སྤྱི་ཚོགས་ཀྱི་དཀའ་ངལ་ཡིན་ནའི་རེད། ཡང་མིན་ན་ཅིག་ལྟ་བ་ཤེས་བྱ་རིག་གནས་རྒྱུན་འཛིན་བྱ་ཡིན་ནའི་རེད། དེ་འདྲས་ལ་ཁ་ཕྱོགས་དང་བྱས་ང་ཚོས་ག་ཚོད་བཤད་ཐུབ་ནའི་ལས་གང་ཡིན་ལབ་སོང་ན་འཕེལ་རྒྱས་འགྲོ་གི་རེད། ནུས་པ་ཐོན་ཡོང་གི་ཡོད་རེད་བ། འོ་དེ་ཡིན་བསྡད་དུས་ཟབ་མི་ཟབ་ཁ་མང་ཉུང་ལ་བྱེད་པ་ཡིན། དོན་མེད་མགྱོགས་དེ་ང་ཚོས་བཤད་མ་ཡོང་། དོན་མེད་མ་སྨྲ་ཟེར་དེ་གསུང་གི་འདུག་ད་དེ་ནས་འོ་དེ་ལ། སྤྱང་གླེན་ཕ་རོལ་གྱི་དགོངས་པ་ལོན་མ་ལོན་ལ་བྱེད་པ་ཡིན། ཡུན་རིང་དུ་སོམས། དེ་ད་འདི་དཔེ་ཡོད་རེད། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ། སྤྱང་པོ་དང་གླེན་པ་ཟེར་ཅིང་ནམ་རྒྱུན་ང་ཚོས་སྤྱང་པོ་ཞེ་པོ་འདུག་གླེན་པ་རེད་ཤག་ཟེར་ཆོག་རེད་པ། འོ་འདི་ག་ནས་ཚད་རྒྱག་གི་རེད། ག་རེ་མངོན་གསལ་ཐོན་ཡོང་གི་རེད་ཟེར་ལབ་ཡོང་དུས། ཕ་རོལ་གྱི་དགོངས་པ་ལོན་མ་ལོན་བྱེད་པ་ཡིན། ཨ་ནི་དེ་ཡིན་བསྡད་དུས་ཡུན་རིང་དུ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་ང་རང་ཚོས་ངེས་པར་དུ་བསམ་ཤེས་ཟེར་ཡ་འདི་བེད་སྤྱོད་མང་དུ་བཏང་དགོས་ཡ་ཅ་ལག་ཅིག་རེད་པ། བསམ་ཤེས་ཡོད་པ་ཡིན་ན་དོགས་པ་སླེབས་ཡོང་གི་རེད། ཐེ་ཚོམ་སླེབས་ཡོང་གི་རེད། དོགས་པ་དང་ཐེ་ཚོམ་སླེབས་ན་དྲི་བ་སླེབས་ཡོང་གི་རེད། བརྡར་ཤ་གཅོད་ཡ་དེ་སླེབས་ཡོང་གི་རེད། རྩོད་པ་རྩོད་ཡ་དེ་ཡོང་གི་ཡོད་རེད། འདི་ཡོད་པ་ཡིན་ན་ཡང་དག་པའི་ཤེས་རབ་ཟེར་དེ་འཁྲུངས་ཐུབ་ཀྱི་ཡོད་རེད། འདུག་སེ་བྱས་བྱས་ཨ་ནི་གཞན་དང་མི་འདྲ་བའི་གི་ལས་ཀ་བྱེད་ཐུབ་ཡ། གསར་གཏོད་བྱེད་ཐུབ་ཡ། འཕེལ་རྒྱས་བཏང་ཐུབ་ཡ། རྒྱུན་འཛིན་བྱེད་ཐུབ་ཡ། དུས་རབས་ཀྱི་དགོས་མཁོ་དང་བསྟུན་ཐུབ་ཡ། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་རང་ཨ་ལས་ས་སྐྱ་ལེགས་བཤད་ཅིག་མར་ཀློག་པ་ཆ་བཞག་ས་སྐྱ་ལེགས་བཤད་ཀྱི་དགོངས་པ་ལོན་ཐུབ་ཀྱི་རེད་པ། རེད་པ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་དགོངས་པ་ལོན་ཐུབ་ཀྱི་ཡོད་རེད་པས། ཡང་མིན་ན་ང་རང་ཚོས་ཆུ་ཤིང་བསྟན་བཅོས་ཅིག་ཀློག་པ་ཆ་བཞག་གུང་ཐང་རིན་པོ་ཆེ་གི་དགོངས་པ་ལོན་ཐུབ་ཀྱི་རེད་པས། ཁ་ཆེ་ཕ་ལུ་ཅིག་ཀློག་པ་ཆ་བཞག་རེད་པ། ཨ་ནི་ད་ལྟ་དེ་པཎ་ཆེན་བསྟན་པའི་ཉི་མའི་དགོངས་པ་ལོན་ཐུབ་ཀྱི་རེད་པ། རེད་པ། འདུག་སེ་བྱས་བྱས་ང་རང་ཚོ་ད་སོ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 ་ལ་འདི་བྱེད་དགོས་རེད་ཟེར། ཁོ་རང་སྤྱང་དང་གླེན་པ་ཟེར་ཡ་དེ་ཕ་ནང་གི་སྐད་ཆ་དེ་ཉན་ཤེས་མ་ཤེས། ཉན་ཤེས་བྱས་སྐད་ཆ་དེ་ནང་དོན་འདི་དོན་དངོས་དང་མཐུན་དང་མ་མཐུན། དོན་དངོས་དང་མཐུན་པ་ཡིན་ནའི་ལས་ལག་ལེན་ལ་འཁེལ་དུས་ཙམ་པ་འཚམ་པོ་ཡོད་དམ་མེད། འོ་དེ་འདྲས་ཀྱི་ཐོག་ནས་མདོར་བསྡུས་པ་ཡིན་ན་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། སྤྱང་གླེན་ཕ་རོལ་གྱི་དགོངས་པ་ལོན་མ་ལོན་ལ་བྱེད་པ་ཡིན། ཡུན་རིང་དུ་སོམས་ཟེར་གྱི་འདུག་བ། དེ་ཧ་ཅང་གི་གལ་ཆེན་པོ་རེད། རེད་པ། ང་རང་ཚོ་ད་ལྟ་འགྲིག་བསྡད་ཡོད་ས་ཡང་མང་པོ་ཅིག་གཅིག་བྱས་ན་ཡང་ཅུང་ཟད་འགྱུར་བ་གཏང་དགོས་པ་ཡོད་པ་རེད་པ། ཡང་ནོར་བསྡད་ཡོད་ས་མང་པོ་ཅིག་གཅིག་བྱས་ན་འགྲིག་བསྡད་པ་ཡོད་ཀྱི་རེད། བྱས་ཙང་བསམ་བློ་གཏོང་གསུང་གི་ཡོད་རེད་པ། གཅིག་བྱས། ད་དེ་ནས་སེམས་གྲུང་མི་གྲུང་རང་མགོ་ཐོན་མི་ཐོན་ལ་བྱེད་པ་ཡིན། རང་མགོ་ཐོན་པར་གྱིས། འོ་འདི། ད་འདི་དེ་བས་ཀྱང་ང་རང་ཚོས་ གནད་འགག་ཆེན་པོ་རེད། སྤྱི་ཚོགས་ལ་རེད་པ། སྤྱི་ཚོགས་རང་མགོ་ཐོན་པ། མི་རིགས་རང་མགོ་ཐོན་པ། ཁྱིམ་ཚང་རང་མགོ་ཐོན་པ། མི་རང་ཉིད་རང་མགོ་ཐོན་པ། བུ་ཕྲུག་རང་མགོ་ཐོན་པ། རང་མགོ་ཐོན་ཡ་མང་པོ་ཞེ་པོ་འདུག་ག། བྱས་ཙང་གྲུང་པོ་ཡོད་དང་མ་ཡོད་ཟེར་ཡ་དེ་མི་ལ་མགོ་སྐོར་ག་ཚོད་བཏང་ཐུབ་མ་ཐུབ་ལ་བྱེད་ཀྱི་མ་རེད། དེ་གྲུང་པོ་རྫུན་མ་རེད་ཟེར་བ། གྲུང་པོ་མི་དགོས་པ་དེ། ད་དངོས་གནས་མི་གྲུང་པོ་ཟེར་ཡ་དེ་ག་འདྲ་ཞིག་རེད་ལབ་སོང་ན། སོ་སོ་ལ་དགོས་པའི་སློབ་སྦྱོང་དེ་གའི་ཧྲ་ཏག་ཏག་བྱེད་ཐུབ་ཡ་དེ་ལ་མི་གྲུང་པོ་ཟེར་གྱི་རེད་ཟེར་བ། སོ་སོ་འགྲོ་སྙིང་འདོད་སའི་ས་དེ་ལ་སླེབས་མཁན་དེ་ལ་མི་གྲུང་པོ་ཟེར་གྱི་རེད། ད་ག་ནང་བཞིན་བླང་དོར་དབྱེ་འབྱེད་བཏང་ཤེས་བྱས་བླང་བྱ་བླང་དོར་བྱ་དོར་ཤེས་ཀྱི་འདུག་ན་དེ་ལ་མི་གྲུང་པོ་ཟེར་གྱི་རེད་ཟེར་བ། ཨ་ནི། མི་རིགས་ལ་ཆ་བཞག་ན་མེད་པ་ག་རེ་ཡིན་ན་སྟོང་ཆ་ཁ་སྐོང་བྱེད་ཀྱི་འདུག་ན་དེ་ལ་མི་གྲུང་པོ་ཟེར་གྱི་རེད། ཡོད་པ་དེ་གའི་རྒྱུ་མཚན་ཅན་འཕེལ་རྒྱས་བཏང་ཐུབ་མཁན་དེ་ལ་མི་གྲུང་པོ་ཟེར་གྱི་རེད། ཁྱིམ་ཚང་གཅིག་གི་ནང་ལ་མཚོན་པ་ཡིན་ན་ཚ་སོབ་སོབ་དྲོད་ཁོལ་ལྡན་པ། ཡར་རྒན་བཀུར་གཞོན་གཅེས། ཡར་གཅིག་སོ་སོའི་གི་སྤོ་ལགས་རྨོ་ལགས་ཕ་མེས་དེ་ཚོ་ལ་གུས་ཞབས་ཡོད་པ། བཀའ་དྲིན་བསམ་ཤེས་པ། དྲིན་ལན་འཇལ་ཐུབ་པ། དེ་འདྲས་ཡོད་ན་མི་གྲུང་པོ་རེད། མར་ཨ་ནི་ཅིག་སོ་སོའི་བུ་ཕྲུག་གཞོན་པ་དེ་གས་ལ་ཨ་ནི་ཅིག་བྱམས་ཀྱིས་སྐྱོང་ཡ་དང་ཐབས་ཀྱིས་སྐྱོང་ཡ་ཡོད་སོང་ན་དེ་ལ་མི་གྲུང་པོ་ཟེར་གྱི་རེད། མདོར་བསྡུས་ན་རང་མགོ་ཐོན་དགོས་ཀྱི་རེད་ཟེར་གྱི་འདུག་ག། བྱས་ཙང་དེ་ཡིན་དུས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རང་མགོ་ཐོན་ཟེར་ཡ་དེ་རང་ཚུགས་ཐུབ་པོ། སོ་སོ་ལ་རྒྱབ་ལྗོངས་ཀྱི་ཤེས་ཡོན་ཡོད་པ། རྒྱབ་ལྗོངས་ཀྱི་འཇོན་ཐང་ཡོད་པ། སྡུག་རུས་རྒྱབ་ཐུབ་པ། སྡུག་རུས་འཁྱོག་པོ། བསམ་ཤེས་བྱེད་ཐུབ་པ། འོ་དེ་ཚོའི་རིགས་ལ་ཨ་ནི་གྲུང་པོ་ཟེར་གྱི་རེད། འདི་གསུངས་ཡོང་གི་རེད། སེམས་གྲུང་མི་གྲུང་རང་མགོ་ཐོན་མི་ཐོན་ལ་བྱེད་པ་ཡིན། རང་མགོ་ཐོན་པར་གྱིས། ད་དེ་ནས་འདི་ཡོང་གི་འདུག། མི་ཆེ་དུས་སུ་ཁེངས་སྐྱུང་དགོས་པ་ཡིན། ཨང་ལྡིར་མ་བྱེད། ད་དེ་ང་རང་ཚོ་གཙོ་བོ་དེ་མཁས་པའི་གྲས། ད་ག་ནང་བཞིན་གཙོ་བོའི་གྲས། ཅིག་མི་གོ་ཐོབ་ཡོད་པ་དེ་ཚོའི། ད་ག་ནང་བཞིན་མི་མཚན་སྙན་གྲགས་རྒྱས་པ་ཁོང་རྣམ་པ་ལ་འདུག་གསུང་གི་ཡོད་རེད། ད་ལྟ་ས་སྐྱ་པཎྜི་ཏ་ཀུན་མཁྱེན་བརྩེ་གིས། ང་རང་ཚོ་ཡིན་ནའི་ད་ག་རེད། སོ་སོ་ཅིག་མི་གིས་སོ་སོ་ལ་བསྟོད་ར་བཏང་དུས་དང་། གུས་བཀུར་བྱེད་དུས་དང་ཡར་བཀྱག་ཡོང་དུས་ཨ་ནི་ཁྱེད་རང་གིས་འདི་བྱེད་ཟེར། ཁེངས་སྐྱུང་བྱེད་ཟེར། ཁེངས་སྐྱུང་ཟེར་བ། ཁེངས་སྐྱུང་ཟེར་དེ་ཡང་ང་རང་ཚོས་ནོར་ཉེན་བྱེད་ཀྱི་མ་རེད་བ། རང་ཤེད་མ་བྱེད། ངས་བཤད་བསྡད་ཡོད་པ་དེ་འགྲིག་གི་རེད། ཁྱེད་ཚོས་བཤད་བསྡད་པ་དེ་བསམ་བློ་ཁོ་རང་བཏང་དགོས་མ་རེད། ནོར་ཡོད་རེད་ཟེར་དེ་འདྲས་མ་ལབ་གསུང་གི་ཡོད་རེད་བ། གང་ག་ལོ་ལ་མིའི་འདུ་ཤེས་བཞག། སྐད་ཆ་དེ་ཚོ་ལ་མིའི་སྐད་ཆའི་རིན་ཐང་བཞག། གཅིག་བྱས་ན་ངའི་དེ་ཡང་ནོར་སྲིད་ཀྱི་རེད་བསམ་བྱས་ཁེངས་འདི་སྐྱུང་ཟེར་གོ་ཤེས་མ་གཏོགས་ཤེས་ཀྱི་ཡོད་ནའི་ཤེས་ཀྱི་མེད་ལབ་པའི་དེ་ང་རའི་ལྟ་ཚུལ་བྱས་ན་ཁེངས་སྐྱུང་མ་རེད་བསམ་གྱི་འདུག། དེ་རེད་བ། དེ་འགོག་རྐྱེན་བཟོ་གི་རེད། ད་ག་ནང་བཞིན་འཇོན་ནའི་ལས་འཇོན་གྱི་མེད་ཟེར་ལབ་ན་དེ་དགོས་པ་ཟེར་མཁན་མི་འདུག་ག་རེད་བ། ཁེངས་སྐྱུང་ཟེར་དེ་གཙོ་བོ་དེ་རེད། གཞན་གྱི་ལྟ་ཚུལ། གཞན་གྱི་ཅིག་བསམ་བློ། གཞན་གྱི་སྤྱོད་པ། གཞན་གྱི་དགའ་ཞེན་དེ་ཚོ་ལ་ང་ཚོས་གུས་ཞབས་བྱེད་དགོས་ཀྱི་རེད། བརྩི་འཇོག་བྱེད་དགོས་ཀྱི་རེད། ཁོ་རང་ཁོ་རང་ལ་རྒྱུ་མཚན་ཅིག་ཡོད་ཀྱི་རེད་བསམ་བྱས་འདུག་སེ་ཉན་པ་ཡིན་ན་ཁྱེད་རང་ལ་འགྱུར་ལྡོག་ཅིག་འགྲོ་གི་རེད་གསུང་གི་ཡོད་རེད། བྱས་ཙང་མི་ཟེར་ཡ་དེ་ཡང་སོ་སོ་ཆེན་པོ་ལ་ཡང་སླེབས་ཡོང་དུས་ཙམ་པ་འབུར་ཤོར་རྐྱང་རྐྱང་བཤད་ཟེར་བ། ང་མི་སྣ་སུ་ཡིན་བསམ་བྱས་རང་ཤེད་བྱས་མ་ཡོང་། ཨང་ལྡིར་མ་བྱེད་ཟེར་ཡ་དེ་སོ་སོས་བཤད་བསྡད་པ་དང་སོ་སོའི་གི་བྱ་སྤྱོད་འདི་གའི་རྩེ་གྲ་ཡིན་ཟེར་ལབ། གཞན་དག་འདི་གའི་ལོ་ཨ་ནི་ཡོད་མ་རེད་མདོག་མདོག་མ་ལམ་སང་ཨང་ཀི་མ་ཕབ་ཡ་ཤོར་བ། འོ་དེ་འདྲས་མ་བྱེད་གསུང་གི་ཡོད་རེད། མི་ཆེ་དུས་སུ་ཁེངས་སྐྱུང་དགོས་པ་ཡིན། ཨང་ལྡིར་མ་བྱེད། ལར་ནས་ང་རང་ཚོའི་མཁས་པ་ལ་སྙེ་མའི་མགོའི་དཔེ་བྱེད་དགོས་རེད་པ། སྙེ་མའི་མགོ་ཟེར་ཡ་དེ་འབྲུ་རྒྱགས་པ་ག་ཚད་ཆགས་ཡོང་དུས་ཙམ་པ་སྙེ་མ་མར་ཁུག་ཆེ་རུ་ཆེ་རུ་འགྲོ་གི་རེད། མི་འདི་ཡོན་ཏན་དང་ཤེས་ཚད་དང་སྤྱོད་པ་ཞི་དུལ་དུལ་ཐོས་རྒྱ་ཆེ་རུ་ཆེ་རུ་འགྲོ་ཡོང་དུས་དེའི་ཚོད་ཀྱི་མི་འདི་མར་སྒུག་ཡོང་མཁན་ཞིག་འདུག་ན་ད་ཡོན་ཏན་འདི་ཡོན་ཏན་ལ་འགྲོ་ཐུབ་ཀྱི་ཡོད་རེད་པ། དེ་མིན་པ་བྱས་ཨ་ནི། མི་གིས་ཕར་གུས་བཀུར་སྤྲད་ཡོང་དུས་རྟག་པར་སྐྱེ་རུ་སྐྱེ་རུ་འགྲོ་གི་འདུག་ན་ཨ་ནི་ཁོ་རང་ད་དུང་ཡང་སྤུས་ཚད་ཡག་པོ་ལོན་མེད་པའི་རྟགས་རེད་ཟེར་གྱི་ཡོད་རེད། ད་འདི་ང་རང་ཚོའི་ད་རེད་པ་ཁོ། སྤྱིའི་ཆ་ནས་ང་རང་ཚོའི་ཅིག་ཡོན་ཏན་ཟེར་དེ་ག་རེའི་དོན་དག་ལ་རེད་ལབ་ཡོང་དུས་སྐྱོན་མེད་པ་བཟོ་ཡ་དོན་དག་རེད་པ། སྐྱོན་མེད་པ་ཆགས་ན་ཨ་ནི་མི་འདི་དངོས་གནས་སྤྱོད་པ་རེད། བསམ་བློ་རེད། གང་ཅིའི་ཐད་ལ་ཡག་པོ་ཆགས་ཡོང་གི་རེད་པ། འོ་དེ་འདྲ་ཅིག་ད་དེ་ནས། ཡོན་ཏན་འགྲན་དུས་སུ་དྲེགས་པ་སྐྱུང་དགོས་པ་ཡིན། དྲེགས་པ་དང་ང་རྒྱལ་མ་བྱེད་ཟེར་བྱས་དེ་ཡོང་གི་འདུག་བ། ད་ཡོན་ཏན་འགྲན་དུས་ཟེར་ལབ་ཡོང་དུས་ད་ལྟ་འདི་ཡོད་རེད། ང་རང་ཚོས་ཁེངས་དྲེགས་ཟེར་ཞིག་འདུག་བ། ཁེངས་པ་དང་དྲེགས་པ་ཟེར་བྱས་དེ་གཉིས་གཉིས་སོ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 ་ལ་གོ་བ་ཅིག་ལེན་དགོས་ཡ་ཡོད་རེད། ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་དེའི་ནང་ལོགས་ལ་ད་ལྟ་འདི་གསུངས་ཡོང་འདུག་བ། ཡོན་ཏན་འགྲན་པ་ཟེར། ཡོན་ཏན་འགྲན་པ་ཟེར་དེ་མ་གཏོགས་ད་ཅིག་ང་རང་ཚོས་ཐོབ་འགྲན་པ། གོ་ས་འགྲན་པ། ཤེད་ཤུགས་འགྲན་པ། ནུས་པ་འགྲན་པ། དབང་ཐང་འགྲན་པ། མ་རྩའི་འགྲན་པ། ག་རེ་ཡིན་ནའི་འགྲན་ཡ་ཡོད་རེད་པ། འགྲན་ཡ་ཡོད་རེད། དེ་ཡིན་དུས་འགྲན་པའི་གནས་སྐབས་སུ་གཙོ་བོ་ག་རེ་ལབ་ཡོང་དུས་ང་རང་ཚོས་གཟུ་བོའི་རྣམ་དཔྱོད་ཞུ་དགོས་རེད་པས། བློ་གཟུ་ལ་གནས་པ་དེ་གལ་སྲིད་བདེན་པ་ཡིན་ན་ངས་ཁོའི་དེ་ཁས་ལེན་གྱི་ཡིན་བསམ་བསམ་ཅིག་དེ་འདྲས་ཅིག་དགོས་རེད་གསུང་གི་ཡོད་རེད་པ། ང་རང་ཚོ་ལྷག་པར་དུ་ ཡོན་ཏན་འགྲན་དུས་སུ་སོ་སོའི་གི་དེ་ལས་སྐྱོན་ཆ་ཡོད་པ་ཡིན་ནའི་ངས་དེ་རྩེ་གྲ་ཡིན་བསམ་པའི་བསམ་བློ་དང་། ངས་དེ་ག་རེ་བྱས་ནས་ཁོ་ལས་དྲག་ཡོད་ཟེར་ནས་བསམ་བློ་འཁྱེར་བ་ཡིན་ན། དང་པོ་ནས་བསམ་བློ་དེ་འཁྱེར་བ་ཡིན་ན་སྐྱོ་ཚར་བ་རེད། ཟུར་ལ་གནས་ཐུབ་ཡོད་མ་རེད། ཨ་ནི་སོ་སོའི་འདི་ལས་ཚད་ཀྱི་ཡོན་ཏན་ཡོད་ནའི་ལས་སོ་སོས་ལེན་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད་པ། བྱས་ཙང་འདི་དངོས་གནས་ཉེན་ཁ་ཆེན་པོ་ཞེ་པོ་རེད་ཤག་བྱས་ཙང་ཡོན་ཏན་འགྲན་དུས་སུ་དྲེགས་པ་སྐྱོང་དགོས་པ་ཡིན་ཟེར་ལབ་ཡོང་དུས་ཙམ་པ་ད་ཅིག་སྤྱིར་བཏང་ནས་དྲེགས་ཟེར་ཡ་དེ་ང་རྒྱལ་དང་ཐད་ཀར་འབྲེལ་བ་ཡོད་རྒྱུ་ཟེར། ཡིན་པ་ཡིན་ནའི་ང་རང་ཚོ་དེའི་སྐབས་སུ་གོ་ལེན་ཡ་དེ་ད་ལྟ་འདི་གསུངས་འདུག་ག་ང་རང་ཚོས་སོ་སོའི་འོག་ལ་ས་མ་གཏོགས་མེད་བསམ་པའི་བསམ་བློ་བཏང་ཐུབ་ན། ཨ་ནི་ཁྱེད་རང་མཁས་དབང་ཆེན་པོ་ཞེ་པོ་ཆགས་ཡ་ལ་ཐག་རིང་པོ་མ་རེད་གསུངས་འདུག་ག་སྐད་ཆ་འདི་ཧོབ་ཏུ་བལྟས་ན་ནི་ཡང་ཅིག་ང་རང་ཚོས་གོ་བ་ལེན་མ་ཐུབ་པ་འདྲ་པོ་ཅིག་ག་རེ་ཟེར་བ་ན་སོང་ཡིན། དོན་དངོས་ཐོག་ལ་འོག་ལ་ས་མ་གཏོགས་མེད་ཟེར་ཏེ་གཙོ་བོ་ག་རེ་གི་ད་སློབ་གསོ་སྐྱོན་དགོས་རེད་ལབ་སོང་ན། ཨ་ལས་ཨང་དང་པོ་མིའི་ཡོན་ཏན་ཡོན་ཏན་ལ་མཐོང་ཐུབ་ཡས་ཅིག་དགོས་རེད་ཟེར་བ་རེད་པ། ད་ཁྱེད་རང་གི་མི་འདི་ལ་སོ་སོའི་སེམས་དང་པོ་ནས་ཐག་བཅད་བྱས། ང་རང་ཅིག་ང་རང་ཡག་ང་རང་གཙོ། ག་རེ་ཡིན་ནའི་ལས་ངའི་དེ་བདེན་ཟེར་ཡ་ཅིག་བསམ་བློ་དེ་འཁྱེར་ཕྱིན་ན། ཁྱེད་རང་ཕ་ནང་ནས་ཚུར་ལེན་ཡག་གི་ཅ་ལག་དེ་མདོར་བསྡུས་ན་ཁེངས་ཚར་བའི་བཟོ་འདྲ་ཅིག་བསམ་བློ་བཏང་ཚར་འདུག་ག་དེ་ཡིན་དུས་ང་རང་ཚོས་ཡོན་ཏན་ཤེས་ཀྱི་མ་རེད་ཟེར་བ་རེད། དེ་འདྲ་ཡིན་ཙང་ཡོན་ཏན་འགྲན་དུས་སུ་དྲེགས་པ་སྐྱོང་དགོས་པ་ཡིན། དྲེགས་པ་དང་ང་རྒྱལ་མ་བྱེད་ཟེར་བ་དེ་འདྲས་ཅིག་གསུངས་ཡོང་འདུག་ད་དེ་ནས་ང་རང་ཚོ་ག་པར་འགྲན་ནའི་ད་ག་རེ། འགྲན་པའི་སྐབས་སུ་ག་རེ་འགྲན་དགོས་ཀྱི་རེད་ལབ་སོང་ན། ཁོ་རང་ལ་ཁྱད་ཆོས་ཤིག་འདུག་ངའི་དེ་ཁྱད་ཆོས་དེ་ཚང་གི་མི་འདུག་དངོས་གནས་ཁོ་རང་ནང་བཞིན་ངའི་དེ་ལ་ཁྱད་ཆོས་ཤིག་ཐོན་པ་བཟོ་གི་ཡིན་བསམ་པའི་བསམ་བློ་དེ་བཏང་ཐུབ་སོང་ན། ད་འགྲན་པ་དེ་གོ་ཆོད་པ་རེད། གཉིས་ཀ་ཡར་རྒྱས་འགྲོ་གི་འདུག་ག་ད་དེ་འདྲས་མིན་པ་བྱས་ཕ་ནང་གི་ཕུན་སུམ་ཚོགས་པ་དེར་ཁྱོན་ནས་མ་འདོད་པ་བྱས་བྱས་ཕི་མེད་པ་རང་བཟོ་ཡག་བསམ་བློ་བཏང་སོང་ན་འདི་ལ་འགྲན་རྩོད་ཟེར་གྱི་མ་རེད། དངོས་གནས་བྱས་ན་དེ་ལྐོག་གཡོ་དང་ངན་ཇུས། ཨ་ནི་འདི་ཟེར་གྱི་རེད་པ། ཕྲག་དོག་ཞེ་སྡང་བ། འོ་དེ་ཚོའི་མིང་བཏགས་ཆོག་གི་རེད། དེ་འདྲས་མ་བྱེད་གསུང་གི་ཡོད་རེད་པ། ང་རང་ཚོ་དངོས་གནས་རང་ལ་རྟོགས་པ་དང་ཡོན་ཏན་འཇོན་ཐང་ཡོད་ན། ཨ་ནི་འགྲན་བྱས། ཕ་ནང་ཕི་ལས་རྣམ་པར་རྒྱལ་ཐུབ་པའི་གི་བྱ་སྤྱོད་ཅིག་ཡང་མིན་ན་ཐོན་རྫས་ཅིག་ཡང་མིན་ན་ལག་ལེན་ཅིག་ཐབས་ལམ་གསར་པ་ཅིག་ཁྱེད་རང་གིས་མར་སྟོན་ཤོག་དང་། དེ་ཟེར་དགོས་པ་རེད། ད་དེ་ནས་བཀུར་མི་མང་དུས་སུ་འོག་ཏུ་འཛུལ་དགོས་པ་ཡིན། སྤྱོད་པ་སོབས། ད་འདི་དཔེ་ཡག་པོ་རེད་པ། སོ་སོ་ལ་གུས་བཀུར་བྱེད་མཁན་གྱི་མི་མང་རུ་མང་རུ་འགྲོ་དུས་ཙམ་པ། ད་ང་དེ་རུ་སླེབས་ཤག་བསམ་བྱས་ཁྱེད་རང་འདི་མ་བྱེད་གསུང་དགོས་པ་རེད། སྤོབས་པ་མ་བྱེད། བཀུར་མི་མང་དུས་སུ་ངེས་པར་དུ་དེ་བས་ཀྱང་ཉམ་ཆུང་དང་། ག་རེ་ལབ་དགོས་རེད་ཅིག་ནམ་རྒྱུན་སྤྱི་ཚོགས་ཀྱི་སྒང་ནས་མར་མཐོང་མ་བཞག་མཁན་ཅིག་ཡོད་རེད་པ། དེ་ཚོ་ལ་ལྷག་པར་དུ་དོ་སྣང་ཆེ་བ་བྱེད་དགོས་ཀྱི་རེད། དེ་བྱས་ན་ཨ་ནི་ཁྱེད་རང་དངོས་གནས་ད་སྤྱོད་པ་རྩེར་སོན་ཟེར་བ་རེད་པས། འོ་དེ་ལ་ཡང་སླེབས་ཐུབ་པ་རེད། ཅེས་ཟེར་ང་རང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་སྐྱོན་ད་ག་ཡོང་གི་འདུག་ག་ཅིག་སྐད་གྲགས་ཆེ་ཟེར་དེ་ཚོ་འདྲ་པོ་སོ་སོས་མ་ཐུག་པའི་དཀའ་ངལ་ཆེ། ཨ་ནི་ཐུག་བསྡད་མཁན་གྱི་ཉམ་ཆུང་དང་ཅིག་འདྲ་པོ་འདྲ་པོ་དེ་ཚོ་ལ་ཨ་ནི་སོ་སོའི་ངོས་ནས་འཐུས་ཤོར་ཐེབས་བྱས། དེ་ཡང་ག་རེ་ལབ་འདུག་ང་ཚོའི་སྤྱོད་པ་དེ་ཏག་ཏག་རང་བསྡད་ཀྱི་མེད་པའི་རྟགས་རེད་གསུང་གི་ཡོད་རེད། བྱས་ཙང་བཀུར་མི་མང་དུས་སུ་འོག་ཏུ་འཛུལ་དགོས་པ་ཡིན་ཟེར་ལབ་ཡོང་དུས་མདོར་བསྡུས་ན་འོག་ག་པར་འཛུལ་དགོས་རེད། བཀུར་མཁན་མི་དེ་གས་ཀྱི་འོག་ལ་འཛུལ་དགོས་རེད་གསུང་གི་ཡོད་རེད། ད་དེ་ནས་འཁོར་མང་དུས་སུ་མི་རྩིས་ཆེ་དགོས་པ་ཡིན། གང་ལ་ཡང་སེལ་ཟེར་ཡོང་འདུག་ག་གང་ལ་ཡང་སེལ་ཟེར་ཡག་གི་ས་ར་བཏགས་སྲ་འགྲེང་བུ་སྲེ་ལ་སེལ་ཟེར་ཡག་འདི་གཅེས་སྤྲས་བྱེད་དགོས་རེད་ཟེར་བ་རེད་པ། ཁྱེད་རང་ལ་འཁོར་མང་དུས་ད་ཁྱེད་རང་ལ་དཔེར་ན་ཆ་བཞག་མི་ཚང་གཅིག་གི་འགན་འཁྱེར་མཁན་ཡིན་ན་མི་ཚང་འདིའི་ནང་ལོགས་ལ་བུ་ཕྲུག་ཡག་པོ་བཟའ་ཟླ་ཡག་པོ་ཕ་མ་ཡག་པོ་དེ་འདྲས་ཡོད་དུས་ཨ་ནི་ཁྱེད་རང་གིས་འདི་གས་ལ་ཐོབ་ཚོད་བྱས་དབང་ཡོད་བྱས། ག་དུས་གནས་ཚུལ་ཅིག་ཐོན་པ་ཡིན་ན་འདི་གས་ཀྱིས་མ་འགྲིག་པའི་གི་སྐྱོན་རྐྱང་རྐྱང་བརྗོད་མ་སྡོད། འདི་གས་ལ་རིན་ཐང་ཡོད་རེད། གཅེས་སྤྲས་བྱེད་གསུང་གི་ཡོད་རེད། འདི་གཅིག་རེད་པ། ཁྱིམ་ཚང་གཅིག་ནང་ལོགས་ལ་དཔེ་བཞག་ན། ད་ཁྱེད་རང་ཡང་ཅིག་ཚན་པ་གཅིག་གི་འགན་འཁྱེར་མཁན་ཡིན་ན་ད་ཁྱེད་རང་འོག་ལ་ལས་ཀ་བྱེད་མཁན་ཚན་པ་སོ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 ་ལ་ག་རེ་ཡིན་ནའི་ལ་འགན་འཁྱེར་མཁན་མང་པོ་ཡོད་རེད་པ། འོ། སྐྱོན་ག་རེ་བྱུང་བ་ཡིན་ན་གང་ག་དེ་ཚོའི་སྒང་ལ་མར་ལོག་མ་བཞག་ཁྱེད་རང་འགོ་ཁྲིད་མཁན་ཡིན་ན་ཁྱེད་རང་གིས་མ་འཇོན་པ་དང་མ་ལན་པ། ལན་པ་ཆགས་བསྡད་པ་དེ་འདྲས་ཀྱི་སྣང་ཚུལ་དེ་ཚོ་ཡང་མང་ཙམ་མང་ཙམ་སེམས་ནང་ལ་བསམ་བློ་འཁོར་བ་བྱེད་ཟེར་གོ་རེད། འོ་རྐྱང་རྐྱང་བཤད་དེ་ཡང་འུ་ཐུག་ན་གང་འཚམ་ས་ནས་འགྲོ་གི་རེད་པ། འགྲོ་དུས་ཙམ་པ་ད་ཁྱེད་རང་གི་རིན་ཐང་ཧ་གོ་བ་ཡིན་ན་གཅེས་སྤྲས་བྱེད་ཐུབ་ཡོད་མ་རེད་ཟེར་གོ་རེད། གཅིག་དེ་རེད། ད་ཡང་ང་རང་ཚོ་འདི་ནས་ཚུར་ཁ་ལོག་བྱས་དུས་ཚོད་ལྟ་བུ་ཅིག་ལ་ཆ་བཞག་ན་ད་ད་ལྟ་ང་རང་ཚོའི་གི་དུས་ཚོད་འདི་སྐྱིད་ཤོས་དགའ་ཤོས་དེ་རེད་པ། ང་ཚོ་འཁང་ར་བྱས་བྱས་ང་ད་ལྟ་གཅིག་ཚང་གི་མེད། གཉིས་ཚང་གི་མེད། ཉོ་ཚང་གི་མེད། ཁ་རྐྱང་རྐྱང་གཡར་བྱས། ང་ཚོ་སློབ་སྦྱོང་བྱེད་དགོས་ས་ལ་མ་བྱས་པ་བྱས། བདེ་སྐྱིད་མྱོང་རོལ་བྱེད་དགོས་ས་ལ་བདེ་སྐྱིད་མྱོང་རོལ་མ་བྱས་པ་བྱས་རེད་པ། སོ་སོ་ལ་ག་རེ་ཡིན་ནའི་ལ་གོ་སྐབས་ཡོད་དུས་འཁང་ར་རྐྱང་རྐྱང་བྱས་བསྡད་ན་མི་ཚེ་ཁོ་རང་ལ་འཁང་ར་བྱས་མ་འདུག་རྦད་དེ་ཁྱོན་ནས་གོ་རྒྱུ་ཁྱུག་ཙམ་བྱས་རྒྱབ་མ་དགོས་མཁན་གྱི་ད་བདེ་སྐྱིད་ཀྱི་རྫོགས་ལྡན་ཅིག་མི་ཚེ་འདི་ཤར་ཡག་ཟེར་གྱི་ཡོད་མ་རེད་ཟེར་བ། བྱས་ཙང་འཁོར་མང་དུས་སུ་མི་རྩིས་ཆེ་དགོས་པ་ཡིན། མི་དེ་སོ་སོ་ལ་འཁོར་དུས་མི་དེ་རིན་ཐང་རྟོགས་དགོས་པ་བྱེད། དེ་དུས་ཙམ་པ་མི་དེ་སྐྱོན་རྐྱང་རྐྱང་བརྗོད་བྱས་མ་སྡོད་ཟེར་བ་རེད། གང་ལ་ཡང་གཅེས་སྤྲས་བྱེད། འདི་དངོས་གནས་གལ་ཆེ་བོ་རེད་ད། ལྷག་པར་དུ་ང་རང་ཚོ་མི་རིགས་གཅིག་ལ་མཚོན་པ་ཡིན་ན། ད་ད་ལྟ་དཔེར་ན་མཁས་དབང་དགེ་འདུན་ཆོས་འཕེལ་སོགས་དེ་འདྲའི་དགོངས་པ་རྫོགས་ཡོང་དུས་མི་གང་གིས་ཕངས་སྣང་ཞེ་པོ་བྱེད་ཀྱི་རེད་བ། ད་མི་འདི་ཀླད་རྩ་ཅིག་བཞུགས་ཡོད་ན་ད་ལྟ་ཞིབ་དཔྱད་བྱས་ཚར་ཡོད་ཟེར་ཡ་ཅིག་གསོན་པོའི་དུས་སུ་གསོན་པོའི་རིན་ཐང་ཧ་མ་གོ་བ་བྱས་ཨ་ནི་ཤི་བྱས་གཞི་ནས་སྡུག་སྐད་རྒྱབ་མཁན་འབྱོར་བ་འོ་འདི་རྗེས་ལུས་ཐེབས་ཀྱི་རེད་ཟེར་བ་རེད། རྡོག་རྡོག་བྱས་ན། ཁོ་རང་ཏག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 ་ལ་ཡོད་དུས་ཙམ་པ་ཏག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 ་གི་རིན་ཐང་ཧ་གོ་བ་བྱེད་ཤོག་གང་ལ་ཡང་གསེར་ལ་ཟེར་འདུག་དེ་འདྲས་ཟེར་རེད། གྲོས་ལེགས་དུས་སུ་ཚོད་ཟིན་དགོས་པ་ཡིན། གྲུབ་རྩིས་མ་བྱེད། འོ་འདི་རེད། ད་དེ་སྤྱིའི་ཆ་ནས་ང་རང་ཚོའི་གོ་བ་འདྲ་པོ་བྱས་ན་སྣ་ཁ་གཉིས་ཡོད་པ་རེད་པ། གཅིག་ནས་ང་རང་ཚོས་ད་འཆར་གཞི་འདྲ་པོ་བཟོས་སོ་སོའི་གི་ག་རེ་ཡིན་ནའི་ལས་རེད། ད་ལས་ཀ་ག་འདྲས་ཡིན་ནའི་ལས། གྲོས་ཡག་ཤོས་ཀྱི་ཚོད་དེ་ལ་སླེབས་སོང་ན་དེ་དུས་ཙམ་པ་གོ་སྐབས་དེ་ཟིན་བྱས། ཏག་ཏག་འགོ་བཙུགས་ཐུབ་ན་ཡག་པོ་ཡོད་རེད། མ་གཏོགས་ད་དེའི་སྒང་ལ་ད་དུང་ཡང་ཚད་གཞི་ཆེན་པོ་ཅིག་གི་རེ་བ་བརྒྱབ་བྱས་བྱས་པ་ཡིན་ན་གྲོས་དེ་ཡང་སྒུལ་ཤུགས་ཏག་ཏག་ལོག་བྱས་གཞི་ནས་འགོ་བཙུགས་དགོས་དེ་ཡོང་གི་ཡོད་རེད། གྲུབ་ཡག་ལ་རེ་བའི་ཚད་གཞི་མཐོ་པོ་མ་བྱེད་ཟེར་གཅིག་གོ་ནས་གཅིག་བྱས། གཉིས་པ་དེ་ཡང་འདི་རེད། གྲོས་ལེགས་དུས་སུ་ང་རང་ཚོ་གྲུབ་པའི་གི་ལག་ལེན་དེ་སྐྱེལ་དགོས་ཀྱི་རེད་མ་གཏོགས་གྲུབ་ས་རེད་བསམ་བྱས་ཡོད་ཚད་ལོ་ལག་ཏུ་མ་ལེན། གང་ཡིན་ལབ་སོང་ན་མི་དེ་ལ་དུས་ཚོད་ཀྱི་ཚད་བཀག་ཡོད་རེད། ཁྱེད་རང་གིས་འཇོན་གྱི་ཡོད་ནའི་ལས་ཁྱེད་རང་ལ་ཨ་ནི་ཕྱག་སྟོང་སྤྱན་སྟོང་དེ་འདྲས་མེད་ཙང་ལག་པ་གཉིས་མིག་གཉིས་ཨ་ནི་བསམ་བློ་གཅིག་འདུག་སེ་འགྲོ་དགོས་ཀྱི་ཡོད་དུས་རབ་སུ་སྡོད་ཀྱི་མ་རེད་ཟེར་བ་རེད་བ། གྲོས་ལེགས་དུས་སུ་ཚོད་ཟིན་དགོས་པ་ཡིན། གྲུབ་རྩིས་མ་བྱེད། དེ་ཡང་གནད་འགག་ཆེན་པོ་ཞེ་པོ་རེད་བ། ལྷག་པར་དུ་ད་ལྟ་འདིའི་ནང་ལོགས་ལ་ཇོ་བོ་རྗེས་དེ་འདྲས་གསུངས་ཡོད་རེད། ང་ཚོའི་མིའི་མི་ཚེ་ཐུང་ཐུང་རེད། ཤེས་ཡོན་ནི་མང་པོ་རེད། འདི་ལས་གཅིག་སྦྱངས་རྗེས་དེའི་ནུས་པ་ཞིག་བཏོན་དང་ཨ་ལོག་རྒྱབ་ཐུབ་ཀྱི་རེད་གསུང་གི་ཡོད་རེད། སོ་སོ་རང་ཉིད་ཀྱི་འཇོན་ཚོད་དཔག་ཚོད་ལྷག་པར་དུ་སོ་སོ་ལ་འཚམས་པའི་ངང་པས་ཆུ་ལས་འོ་མ་ལེན་པ་ནང་བཞིན་བྱས་བྱས་རིག་གནས་གཅིག་སྦྱངས། ལག་རྩལ་གཅིག་སྦྱངས། ཡང་མིན་ན་ནུས་པ་གཅིག་བཏོན། འོ་འདུག་སེ་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་འདི་གཅིག་བྱས། ད་དེ་ནས་དཔོན་བཅོལ་དུས་སུ་རང་འདོད་སྐྱོང་དགོས་པ་ཡིན། ཅི་བྱེད་གྱིས། ད་དཔེར་ན་ཆ་བཞག་ཁྱེད་རང་གློ་བུར་དུ་འགོ་གཙོ་ཆགས་པ་ཆ་བཞག་པ། ཡང་མིན་ན་ཁྱེད་རང་གློ་བུར་དུ་ཚན་པ་གཅིག་གི་འགན་འཁྱེར་མཁན་ཆགས་པ་ཆ་བཞག་ཡང་མིན་ན་ཁྱེད་རང་ལ་གློ་བུར་དུ་དབང་ཆ་ཆེན་པོ་ཞེ་པོ་ཅིག་སྤྲད་ཡོང་དུས་ད་དབང་ཆ་ག་པར་བེད་སྤྱོད་བཏང་དགོས་རེད། ཁྱེད་རང་སྐྱིད་པོ་དང་རྒྱགས་པ་ཆེ་ལ་རྐྱང་རྐྱང་བེད་སྤྱོད་བཏང་ན་དབང་ཆ་བེད་སྤྱོད་བཏང་ས་ནོར་བ་རེད། ཁྱེད་རང་དབང་ཟིན་མཁན་གྱི་མི་དེ་མ་རེད་ཟེར་དགོས་པ་རེད། དཔོན་བཅོལ་དུས་སུ་ད་ཁྱེད་རང་ལ་དཔོན་པོ་འདྲ་པོ་ཅིག་གིས་དེ་གོ་གནས་འདྲ་པོ་ཅིག་གློ་བུར་དུ་རག་སོང་ན་ག་རེ་བྱེད་དགོས་རེད་ལབ་ཡོང་དུས་ཙམ་པ་རང་འདོད་སྐྱོང་བྱས། དང་པོ་ཁོ་རང་ནས་བསམ་བློ་ག་ནས་འགོ་ཚུགས་དགོས་རེད་ལབ་དུས་ཙམ་པ་ང་རང་ཟེར་ཡ་དེ་ཕལ་པ་ལ་བཞག་སོ་སོའི་གི་མངའ་འོག་ལ་ཡོད་པའི་གི་མང་ཚོགས་འདི་གས་ཡང་མིན་ན་སྤྱི་པ་ཟེར་ཡ་དེ་གཙོ་བོ་གཅིག་ལ་བརྩིས་བྱས་བྱེད་དགོས་རེད་ཟེར་བ་རེད། དཔེར་ན་ཁྱིམ་ཚང་གཅིག་ནང་ཆ་བཞག་ན་ཁྱེད་རང་པཱ་ལགས་རེད། པཱ་ལགས་ཡིན་པས་ཁྱེད་རང་པཱ་ལགས་ཟེར་དུས་མི་གཅིག་བྱས། ད་དེ་ནས་དེའི་འོག་ལ་བུ་ཕྲུག་སོ་སོའི་བཟའ་ཟླ་ཕ་མ་ཡོད་དུས་འདི་གས་སྤྱི་པའི་བཟོ་འདྲ་བྱེད་དགོས་རེད་པ། ད་ཁྱེད་རང་ཁྱིམ་ཚང་དེ་གི་གོ་དོན་གཙོ་སྐྱོང་བྱེད་ཡ་གི་ད་ཅིག་གོ་ས་འདྲ་བ་དེ་ཁྱེད་རང་རག་སོང་ན་དེ་ནས་བཟུང་བྱས་རྟག་པར་ང་གཅིག་གཅིག་གི་རྐྱང་རྐྱང་བཤད་མ་སྡོད་ཟེར་དགོས་རེད་པ། སྤྱི་པ་ལ་བསམ་བློ་བཏང་བྱས་ཁོང་ཚོ་ལས་བདེ་གི་འདུག་གས། དཀའ་ལས་འཕྲད་ཀྱི་འདུག་བྱས་ཙང་ངས་དེ་ཚོ་ལ་བསམ་བློ་བཏང་དགོས་པ་རེད་བསམ་བསམ། མདོར་བསྡུས་ན་གཅེས་སེམས་བྱེད་ཟེར་དགོས་རེད་པ། ད་དེ་ནས་མི་གཉིས་ལ་ཐུག་སོང་ན་ནི་ཨ་ནི་རང་བསམ་བསམ་རང་ཟེར་ཡ་དེ་གཙོ་ཆེན་པོ་རྐྱང་རྐྱང་བསམ་བློ་བཏང་བྱས་མ་གཏོགས་གཞན་དག་འདི་ལ་བསམ་བློ་གཏོང་ཟེར་དགོས་རེད། འདུག་བྱས་ན་ཁྱེད་རང་ལ་མི་གཞན་དག་གིས་གུས་བཀུར་བྱས་བྱས་ཁྱེད་རང་མུ་ནས་མུ་རྒྱུན་ནས་རྒྱུན་མཐུད་བྱས་རླབས་ཆེ་བའི་གི་དཔོན་གྱི་ལས་ཀ་དེ་བྱས་རག་གི་རེད། ད་དེ་དཔེ་ཆ་འགྱོ་རེད། ད་དཔོན་བཅོལ་དུས་སུ་རང་འདོད་སྐྱོང་དགོས་པ་ཡིན། ཅི་བྱེད་གྱིས་ཟེར་དེ་རེད། ད་དེ་ནས་དབང་བསྐུར་དུས་སུ་ཕམ་ལེན་དགོས་པ་ཡིན། སེམས་ཚོད་ཟུངས། འོ་དེ་འདྲས་ཅིག་རེད། ད་ཁྱེད་རང་ལ་དབང་ཆ་སྤྲད་པའི་སྐབས་སུ་མདོར་བསྡུས་ན་ལེགས་ཙམ་ལེགས་ཙམ་གྱོང་འཁྱེར་དགོས་ཀྱི་རེད་ཟེར་གོ་རེད། ཕམ་ལེན་དགོས་ཟེར་ཡ་དེ་ང་ནོ་ཟ་ག་རེད། ལས་ཀ་རྒྱ་ཆེན་པོ་ཅིག་དངོས་གནས་ཅིག་མི་རབས་ནས་མི་རབས་བར་དུ་གི་འཆར་གཞི་བཏིང་མཁན་གྱི་མི་དེ་ཚོས་ཁྱེད་རང་གི་ཏུ་དུས་གཅིག་ཡས་མས་ཀྱི་ཅིག་གྱོང་ཕངས་པ་དེ་ཚོ་ཡང་མ་བཟོས་ན་ད་ཁྱེད་རང་མི་རབས་མི་རབས་ཀྱི་བྱས་རྗེས་བཞག་ཡ་ལས་ཀ་དེ་བྱེད་མཁན་མ་རེད་ཟེར་གོ། ཐ་ན་ཕར་ཞོག་ཁྱེད་རང་གི་མི་ཚེའི་གི་བདེ་སྐྱིད་ཀྱི་གྲུབ་ཆ་མང་པོ་ཅིག་བློས་བཏང་བཏང་དགོས་བྱུང་ནས་བཏང་ཐུབ་པའི་གི་དེ་ཅིག་དགོས་རེད་ཟེར་བ་རེད། གདེང་ཚོད་ཅིག་རེད་བ། ང་ནང་ད་ལྟ་འདི་ཡོད་རེད། སློབ་དཔོན་ཐོན་མིས་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་བཀའ་ནང་བཞིན་བྱས་ཏེ་རྒྱ་གར་ལ་ད་ལྟ་ང་རང་ཚོ་བོད་ཀྱི་ཡི་གེའི་གི་སྐོར་དེ་གའི་ཕུན་སུམ་ཚོགས་རུ་དང་སྔོན་ཐོན་ཚ་རུ་གྲ་རྒྱས་རུ་ག་པར་བེད་སྤྱོད་བཏང་ནའི་ལས་བཏང་ཆོག་ཆོག་ཅིག་བཟོ་ཡག་གི་ཕྱིར་དུ་ཨ་ནི་འགྲོ་ཐུབ་པ་འདུག་གས་བྱས་བྱས་མར་བཀའ་འདྲི་གནང་དུས་སློབ་དཔོན་ཐོན་མིས་བཀའ་མོལ་དེ་འདྲ་ཞིག་གསུངས་ཡོད་རེད། མ་ཤི་ཕན་ཆོད་ཅི་ལ་ཕན་ཐུབ་དེ་ཐུབ་ལ་བྱས་བྱས་ང་མ་ཤི་བའི་གཞུག་གུ་ངས་ག་རེ་བྱས་ནས་བྱེད་ཐུབ་ཀྱི་མ་རེད་པས། བྱེད་ཐུབ་པ་འདུག་བཙན་པོ་མཆོག་ཟེར་བྱས་ཡག་འདུག་ཟེར་གསུངས་གནང་བ་རེད་བ། དེ་ཡིན་དུས་ད་བཀའ་མོལ་འདི་ནང་ལོགས་ནས་ག་རེ་ཡོད་རེད་ལབ། མ་ཤི་ཕན་ཆོད་ཟེར་འདི་གིས་ག་རེ་བློས་གཏོང་བྱས་པ་རེད། འོ་ད་དེ་ནས་ཕར་ཇག་པས་བཅོམ་པ། ཨ་ནི་རྐུ་མ་གིས་འཕྲོག་པ་རེད་བ། བརྐུས་པ། ད་ག་ནང་བཞིན་ཁོ་རང་གིས་ཅིག་ཟས། གོས། བདེ་སྐྱིད། ཐ་ན་ཕར་བཞག་ཚེ་སྲོག་འདི་གས་ཡན་ཆོད་ནས་ཅིག་བློས་གཏོང་བྱེད་ཡ། ཨ་ནི་ཅིག་དཀའ་བ་སྟོང་ངལ་བ་ཁྲི་ཕྲག་ སོ་སོའི་རང་ཡུལ་བཞག་ག་འདྲས་བྱས་ཏེ་འགྲོ་དགོས་བྱུང་ནའི་ལས། ང་ཡི་གེ་འདི་བཟོ་ཐུབ་ན་འགྱོད་པ་སྤུ་ཙམ་མེད། དེས་མི་རབས་ནས་མི་རབས་ལ་མར་ཕན་ཐོགས་ཐུབ་ཀྱི་རེད། མུན་པ་སེལ་ཐུབ་ཀྱི་རེད། ད་མདོར་བསྡུས་ན་སྐད་ཡིག་ཟེར་ཡ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་འདུག་ག་མི་ཕ་ནང་གཉིས་ལས་ཀ་འདྲ་བོ་བྱེད་མ་ཐུབ་ན་སྐད་ཡིག་ཟེར་ཡ་དེ་བེད་སྤྱོད་བཏང་ཡོང་དུས་དེའི་སྟེང་ནས་གྲོས་བསྡུར་བྱེད་ཡ་ཡོད་རེད། གན་རྒྱ་བཞག་ཡ་ཡོད་རེད། བསམ་བློ་བརྗེ་རེས་བྱེད་ཡ་ཡོད་རེད། རིག་གཞུང་ཅིག་ད་ལྟ་བར་དུ་འཛིན་ཐུབ་ཡ་དེ་སྐད་ཡིག་གིས་འཛིན་གྱི་ཡོད་རེད་པ། དེ་འདྲ་ཡིན་བསྡད་དུས་ཙམ་པ། ཁོ་རང་ལ་ད་དེ་འདྲའི་གི་དབང་ཆ་ཟེར་ན་མི་འདུག་འོས་འགན་དེ་སྤྲད་ཡོང་དུས་ཕམ་ཁ་ལེན་པ་རེད་པ། བྱས་ཙང་འདི་ཡིན་དུས་ང་རང་ཚོ་ནམ་རྒྱུན་དབང་བསྐུར་དུས་ཙམ་པ་ལེགས་ཙམ་ལེགས་ཙམ་ཕམ་ལེན་དགོས་པ་རེད། དེ་འདྲ་པོ་འདྲ་པོ་རེད། ད་ང་རང་ཚོ་རེད་པ། དཔེར་ན། འདི་རེད། ཡུན་ལྗོངས་སྐྱིད་པོ་ཞེ་པོ་ཅིག་ཡོད་པ་བྱས། རི་གཟར་པོ་ར་པོ་ཅིག་ཡོད་ན། ཉེན་ཁ་དང་སྐྱིད་པོ་གཉིས་ཀ་ལོ་ང་རང་ཚོས་སྐྱིད་པོ་ཡི་ལོངས་སྤྱོད་བྱེད་ཡ་དེ་དགོས་ཀྱི་རེད་ལ། ཉེན་ཁ་ལ་ང་ཚོས་ཡང་དང་ལེན་བྱེད་ཡ་དེ་དགོས་ཀྱི་འདུག་ག་བྱས་ཙང་འདི་ཡིན་དུས་ང་རང་ཚོས་ལས་ཀ་ག་པར་ཤུགས་ཆེ་ཞིག་ཡོད་ན་དེའི་ཉེན་ཁ་ལས་ཆེ་དེ་ཆོས་ཉིད་རེད་པ། བྱས་ཙང་འདི་ཡིན་དུས་ང་རླབས་ཆེན་ཞེ་པོ་ཅིག་བྱེད་སྙིང་འདོད་ཀྱི་འདུག་ཡང་དཀའ་ལས་ཁྱོན་ནས་རྒྱབ་སྙིང་འདོད་ཀྱི་མི་འདུག་ལབ་ན། འོ་དེ་འགལ་འདུ་རེད་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་དབང་བསྐུར་དུས་སུ་ཕམ་ལེན་དགོས་པ་ཡིན། སེམས་ཚེ་སྲུངས། དེ་འདྲས་ཅིག་རེད། ད་འོ་འདི་ལ་སྐྱེས་པའི་དུས་སུ་མི་དང་བསྟུན་ཤེས་དགོས་པ་ཡིན། ཀུན་གྱིས་སེམས་སྲུངས། སྐྱེས་པའི་དུས་སུ་མི་དང་བསྟུན་ཤེས་དགོས་པ་ཟེར་དུས་ད་འདི་རེད། དཔེར་ན་རེད་པ། ཁྱེད་རང་སྐྱོ་པོའི་སྐབས་སུ་མ་བསྟུན་རང་བསྟུན་ཟེར་བ། ད་ལེགས་ཙམ་ཡར་མགོ་པོ་ཙམ་ཡར་བྱས་ཡོང་དུས། ཨ་ནི་སྔོན་མ་གི་བྱེད་མཁན་གྱི་བཀའ་དྲིན་དེ་གས་བརྗེད། ད་དུང་དུས་ཚོད་ཁ་ལ་དྲིན་ལན་ལོག་འཇལ་ཟེར་དེ་བྱུང་ན། ད་ལྟ་མི་ཕལ་པ་ཕལ་པ་ཆགས་དགོས་ར། དེ་ཡིན་དུས་སོ་སོ་ལེགས་ཙམ་ཅིག་སྐྱིད་པའི་དུས། ཡང་མིན་ན་ལེགས་ཙམ་ཕུན་སུམ་ཚོགས་པའི་དུས། ལེགས་ཙམ་ཡར་མགོ་པོ་ཙམ་ཆགས་པའི་དུས་སུ། ཨ་ནི་ཡིན་གཅིག་མིན་གཅིག་ད་དུང་མི་དང་བསྟུན་ཤེས་དགོས་ཡ་དེ་ཤུགས་ཆེ་རུ་གཏོང་ཟེར་བ་རེད། སྐྱེས་པའི་དུས་སུ་མི་དང་བསྟུན་ཤེས་དགོས་པ་ཡིན། ཀུན་གྱིས་སེམས་སྲུངས་ཟེར་ན། རྡོག་རྡོག་བྱས་ན་མི་གང་གས་ཀྱིས་ཁྱེད་རང་སེམས་ལ་ཉར་བསྡད་ཡོད་རེད། དེ་འདྲས་ཅིག་གསུང་གི་ཡོད་རེད། སྐྱེས་པའི་དུས་སུ་མི་དང་བསྟུན་ཤེས་དགོས། ལྷག་པར་དུ་ང་རང་ཚོ་ད་ལྟ་གཏམ་དཔེའི་ནང་ལོགས་ལ་དེ་ཡོང་གི་འདུག་ག་རྟོགས་པ་ལྷ་དང་མཉམ་ཡང་། ག་རེ་ཟ། མཛད་སྤྱོད་མི་དང་བསྟུན་གསུང་བ་རེད་པས། འོ་དེ་འདྲས་ཅིག་ཡོང་གི་འདུག་ག་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་ཡིན་དུས་ང་རང་ཚོས་ངེས་པར་དུ་དེ་ཚོའི་རིགས་དེ་འདུག་སེ་སེམས་ལ་བཟུང་བ་ཡིན་ན། ང་རང་ཚོ་འཚོ་བའི་ནང་ལོགས་ལ་གཡས་ལ་ཤོར་གཡོན་ལ་ཤོར། སྐྱོན་འདི་བྱུང་མི་བྱུང་ཟེར་དེ་འདྲས་ཉུང་རུ་ཉུང་རུ་ཕྱིན་ཅིང་། ལེགས་ཆ་དང་ཤེས་རབ་དང་དྲོད་དང་བླང་བྱས་ཁེངས་པའི་རེ་བ་ཆེན་པོ་འདུག་ག་འོ་ཐུགས་རྗེ་ཆེ། ཨ་ནི་ད་ག་བཞག་བཞག་ཡིན།